བཏང་གི་ག་རེ་ཟེར་དགོས་རེད། ད་རིང་ད་ག་ད་ཞུ་ཡ་དེ་ལ་ཞི་གནས་ཀྱི་སྐོར་དང་ད་ག་རེ་ཟེར་དགོས་རེད། ཞི་གནས་ཅིག་བསྡད་ཡ་དུ་ཁོ་རང་ཚོ་ཏིལ་ཏིག་ཅིག་མ་བཀའ་ཁྲིད་བསྡུས་བསྡུས་ཅིག་གནང་རོགས་ཅེས་ཞུ་འདུག་དེ་འདྲ་ཅིག་བྱུང་ན་ང་ཚོ་རེ་བ་དེ་འདྲ་ཅིག་གནང་བྱས། དེ་ལ་ད་དཔེར་ན་སྒོམ་རེ་ཅིག་བྱེད་པའི་སྐོར་ཚེ་ལྟ་བ་ཡོད་རེད་མ། ལྟ་སྒོམ་སྤྱོད་གསུམ་གྱི་དོན་རེ་བསྡུས་བསྡུས་རེ་ཅིག་དེ་འདྲ་ཅིག་གསུངས་གནང་བཀའ་དྲིན་ཆེན་པོ་ཞུ། དེ་འདྲ་ཅིག་བྱས་དེ་ནས་དེ་སྐྱབས་རྗེ་རིན་པོ་ཆེ་ཏིག་ཙི་ག་རེ་ཟེར་དགོས་རེད། ཏིག་ཙི་ག་རེ་ཟེར་དགོས་རེད། ད་ཞི་གནས་འདྲ་ཅིག་ཞུགས་ཅིག་དེ་ཏིག་ཙི་རྒྱབ་ཡིན་ཞུ། དེ་འདྲ་ཅིག་བྱས་རྒྱབ། ད་ཆོས་ཟེར་མཁན་དེ་གཅིག་བྱས་ན་དཀའ་ལས་ཁག་པོ་རེད་དེ། གཅིག་བྱས་ན་ལས་སླ་པོ་ཞེ་དྲག་རེད། ཆོས་ཀྱི་རྩ་བ་དེ་རང་གི་སེམས་ལ་ཐུག་པ་ཡིན་ཙང་། དེ་ནི་སེམས་དེ་ད་རང་གི་སེམས་དེ་རང་གིས་འཚོས་ནས། དེ་ནི་རང་གི་སེམས་དེ་བས་རྣམ་རྟོག་ལང་ཤོར་གྱི་རྗེས་ལ་མ་བཏང་བྱས་ཏེ་རྣམ་རྟོག་དེ་གི་སྤྲོས་པ་ཐམས་ཅད་དེ་ཚུར་བཅད་ནས་ད་ནི་རང་གི་སེམས་དེ་རང་བབས་སུ་ཁོ་རང་ལྷོད་ལ་ཕབ་ནས། ལུས་ཀྱི་ནང་ལ་སེམས་ཡོད་པ་ཅིག་སེམས་ཀྱི་ནང་ལ་ལྷོད་ཡོད་པ་ཅིག་དེ་ནས་ལྷོད་དེ་དེ་ནས་ག་འདྲ་སེ་བཏང་དགོས་རེད་ཟེར་ན། དེ་ནས་ཁོ་ན་ལས་ཀ་ཚར་སོང་བའི་མི་འདྲ་པོ་ཅིག་བྱས། ལས་ཀ་ཚར་སོང་བའི་མི་དེ་གིས་དེ་ནས་དཀའ་ལས་བརྒྱབ་ནས་ལས་ཀ་ཁྲིག་སེ་དཀའ་ལས་ཚར་སོང་ན་ལམ་སང་དེ་གི་བློ་བདེ་ནས་དེ་ནས་བས་དེ་ཕར་བས་ངལ་བས་ཆད་པ་ངལ་གསོ་བ་ལྟ་བུ་ཟེར་བྱས་ནས་ཁོ་ན་རང་བཞིན་གྱིས་ཁོ་རང་སེམས་པ་ལྷོད་པོ་ལ་གནས་བྱས་ནས་དེ་ནས། གང་ཡང་རྣམ་རྟོག་མ་དྲན་དགུ་དྲན་མེད་པ་ཞིག་གི་ཁོ་རང་དེའི་ངང་དེ་ན་ཏོག་ཙམ་གནས་ཡ་ཡོད་རེད། དཔེ་དེ་ནང་བཞིན་དེ་ནས་རྣམ་རྟོག་གི་འཚུབ་མ་འདྲ་པོ་འདིའི་ནང་དེ་ནས་དེ་ནས་དེ་རང་གི་སེམས་དེ་རང་གིས་བསྲུངས་ནས་ད་རང་བབས་སུ་གློད་ནས་བཞག་ན། ལུས་མ་འགུལ་ངག་ནས་མ་སྨྲ་སེམས་ཀྱི་འདི་བྱས་འདི་མིན་གྱི་བསམ་བློ་གང་ཡང་མ་བཏང་བྱས་ནས་སེམས་ཁོ་རང་ལ་གློད་ནས་བཞག་ད། དེ་ནས་བཞག་དུས་ད་ནི། དེ་ནས་སེམས་དེ་ཅིག་ཡུལ་གྱི་རྗེས་ལ་འབྲང་། མ་དྲན་དགུ་དྲན་དང་མ་བྱེད་དགུ་བྱེད་རྩ་ནས་མིན་པ་ཅིག་གིས་སེམས་ཁོ་རང་གི་སྟོང་སང་ངེ་དྭངས་སང་ངེ་བ་ཅིག་གིས་དེ་ནི་ལྷོད་པོ་ཅིག་ཡོད་རེད། དེ་ལྷོད་པོ་དེ་ཡོང་དོན་དེ་ནི་དེ་ལྷོད་ཐུག་དེ་རང་བཞག་ན་དེ་སེམས་ཁོ་རང་གི་དྭངས་ཆ་དེ་ལ་སླེབས་པ་རེད། དེ་ཡིན་དུས་ད་ནི་སེམས་ཁོ་རང་དྭངས་ཆ་གི་ཐོག་ལ་རང་བཞག་ད་བཞག་དུས་ད་ནི་ཡང་ཡུན་རིང་པོ་བསྡད་ཀྱི་མ་རེད། གང་ཡིན་ན་ཅིག་ཡང་རྣམ་རྟོག་ཅིག་སེམས་ཅིག་དྲན་ཡོང་གི་རེད། ཅིག་ཤར་ཡོང་གི་རེད། ཤར་ཡོང་ན་ཤར་དུས་ད་ནི་དེའི་དྲན་པ་གི་ངོས་ཟིན་པ་ཅིག་བྱས་ནས། དེ་ཡང་དཔེ་འགྲིག་མ་སོང་བསམ་པའི་དཀའ་བའི་དོགས་པ་ཡང་བྱེད་མ་དགོས། ཤར་མ་ཐག་ཏུ་ནི་ཤར་ཡ་དེ་ངོ་ཤེས་པ་ཅིག་བྱས། ངོ་ཤེས་ཐོག་དེ་ན་དེ་ནི་ཁོ་རང་གི་ཐོག་ལ་དེ་ལ་ཞོག་ད་ཡང་རང་གནས་ཁོ་རང་གི་ཐོག་ལ་རང་ཞོག་ད་ཡང་ཁོ་རང་གི་ངང་ནས་ཕར་ཞི་ནས། སེམས་ཁོ་རང་རྣམ་རྟོག་གི་འཚུབ་མ་རང་བབས་སུ་ཞིག་ག་བཞག་དུས་རང་གྲོལ་འགྲོ་གི་རེད། ཞིག་འགྲོ་གི་རེད། ཤི་འགྲོ་གི་རེད། དཔེར་ན་རྒྱ་མཚོ་རླབས་གཡོ་བ་དེ་ག་ར་ག་ར་བཞག་ཞོག་ད་དེ་རླབས་ཁོ་རང་རྒྱ་མཚོ་ལ་ཐིམ་འགྲོ་བ་མ་གཏོགས་གཞན་འགྲོ་ས་ཡོད་མ་རེད། དེ་ནང་བཞིན་སེམས་ཀྱི་གནས་པའི་ཆ་ནས་འགྱུར་བ་གང་ལྟ་བུ་ཅིག་ཤར་ན་ད་རང་བབས་སུ་ཞོག་ད་ཁོ་རང་བབས་ཁོ་རང་གྲོལ་འགྲོ་གི་རེད། རང་ཤུགས་ཁོ་རང་ཞི་འགྲོ་གི་རེད། དྭངས་འགྲོ་གི་རེད། དེ་འདྲ་ཅིག་དགོས་རེད། དེ་མ་གཏོགས་ད་ཡང་རྣམ་རྟོག་དེ་ཤར་སོང་འགྲིག་མ་སོང་བསམ་ནས་དེའི་རྗེས་ལ་དགའ་དེ་འདྲའི་ཚུལ་བྱས་རྣམ་རྟོག་ཅིག་པའི་འགྱུར་རྩིས་འདྲ་པོ་དེ་འགྱུར་རྩིས་འདྲ་པོ་དེ་བྱས་ན། ད་ནི་ཡང་ཅིག་དྲན། དེ་ལས་མང་ཙམ་དྲན། དེ་འདྲའི་བྱས་ནས་ཡང་དེ་ཕར་འཁྲུལ་པ་ཡུལ་ལ་ཕར་འཁྲུལ་པ་ཕར་བྱེད་འགྲོ་དོགས་ཡོད་རེད། དེ་ཡིན་དུས་ད་ནི་དེ་འདྲས་མ་བྱས་བྱས། དེ་ཤེས་པ་ཁོ་རང་གི་དེ་ནས་ངོ་ཤེས་པ་ལ་རྗེས་མཐུད་མེད་པ་ཅིག་གི་ངང་དེ་འདྲས་བཞག་ན་ལྷོད་དེ་བཞག་ན། ད་དེ་ལ་དེ་ནས་ཞི་བར་གནས་ཟེར། རྣམ་རྟོག་གི་ངར་འདྲ་པོ་དེ་མ་སོང་ན་ཞི། དེ་ནས་སེམས་ཁོ་རང་ཁོ་རང་གི་གནས་ལུགས་བདེ་བ་གི་ཐོག་དེ་ན་དེ་གནས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ཞི་གནས་ཟེར་གི་རེད། ད་དེ་འདྲའི་གནས་དུས་ད་ནི། ད་དེ་འདྲ་ཟེར་ཡང་ནས་ཡང་དུ་ཡག་པོ་བྱས་ནས་གོམས་ནས་ལུས་ལ། དེ་ནས་ལུས་སེམས་ལ་ཁོ་ན་བདེ་བ་སྐྱེ། དེ་འདྲ་ཟེར་ཉམས་མྱོང་ཡག་པོ་ཐོན་ན། ལུས་སེམས་ལ་བདེ་བ་ཆེན་པོ་སྐྱེ་བ་བདེ་བའི་ཉམས་འདྲ་པོ་དང་ཡང་། མཚན་ནག་གང་འདྲ་ཅིག་ལ་གོམས་ཡོད་ན་དེ་ནི་ནམ་ལངས་སོང་བ་ལྟ་བུའི་གསལ་ཉམས་ཅིག་དེ་འདྲ་ཡོང་བ་དང་། དེ་འདྲ་གི་འདྲ་མི་འདྲ་ཡོང་རྒྱུ་ཡོད་རེད། དེ་ཚོ་ཡོང་ན་དེ་ཁོ་རང་ལམ་ཏོག་ཙམ་ཞི་གནས་སྒོམ་པའི་རྟགས་འདྲ་པོ་དེ་རེད། ཁོ་རང་དེ་ཡང་ཡག་པོ་རེད། དགའ་རེད། ཡག་པོ་རེད་བསམ་བྱས་ནས་ཡང་ཞེན་ཅི་ལོག་གི་མ་རེད། ཞེན་ན་དེ་འཁྲུལ་པ་རེད། མ་ཞེན་ན་ཁོ་རང་ག་རང་བཞག་ཞོག་ད་ཁོ་རང་ཁོ་རང་དེ་ནས་གྲོགས་སུ་འགྲོ་བ་མ་གཏོགས་ཁའི་གནོད་ལ་འགྲོ་གི་མ་རེད། དེ་ཡིན་དུས་ད་ནི་དེ་ཚོ་གི་ཉམས་ག་རེ་བྱུང་ན། དེ་ལ་དཔེ་ཞེན་འཛིན་ཡང་མ་བྱེད། དགག་པ་ཡང་དགོས་པ་མ་རེད། ཁོ་རང་རང་བབས་ལ་བཞག་ད་ཡང་མི་རྟོག་པའི་ཉམས་ཟེར་གྱི་ནི་ནག་ཐོམ་མེ་བ་ཅིག་གི་དེ་ནི་དྲན་ཡ་རྩ་ནས་མེད་པ་ཅིག་གི་ཡང་ཅིག་གཉིད་ཡང་ཁུག་པ་མིན་པ་ཅིག་ལ་ཅིག་ཐོམ་ཐོམ་ཐོམ་ཅིག་ཡོང་རྒྱུ་ཡོད་རེད། ད་དེ་ལ་མི་རྟོག་པའི་ཉམས་ཟེར་གྱི་ནི་ཏོག་ཙམ་ཅིག་ཞི་གནས་དེ་རྦད་དེ་མ། རྣམ་རྟོག་ཤར་མ་རེད་དེ། རྣམ་རྟོག་དང་དྭངས་ཆ་དང་གང་ཡང་མེད་པ་ཅིག་གི་ཁོ་རང་ དེ་ནས་བས་ཀུན་གཞི་གི་ངང་དེ་ནས་མར་ཐིམ་འགྲོ་གི་ཡོད་རེད། དེ་ཐིམ་འགྲོ་གི་ཡོད། ད་དེ་ཡང་སངས་དགོས་རེད། སངས་སྟངས་ག་འདྲ་ཟེར་ན་བས་ལུས་སངས་རླུང་རོ་བསལ། དེ་ནས་ཤེས་པ་དེ་རྦད་དེ་བར་སྣང་ལ་ཡར་བལྟས་ནས་ཏོག་ཙམ་ཅིག་རིག་པ་ལ་སྒྲུང་བསྟན་བྱས་ནས་དེ་ནས་འདུག་ཟེར་ནས་སྒོམ་དགོས་རེད། དེ་མ་བྱས་ན་འཐོམ་དེའི་སྒང་ལ་བསྡད་བཞག་ན་དེ་ནས་ཡང་སྒོམ་ལ་བོགས་རྩ་ནས་ཐོན་གི་མ་རེད། སྒོམ་གི་སྐྱོན་རེད་དེ། དེ་ཡིན་དུས་ཙམ་དེ་དེ་འདྲ་གི་མི་རྟོག་པའི་ཉམས་བྱུང་ན་དེ་ཡང་ནས་ཡང་དུ་སངས། དེ་ནས་བས་ཁོ་རང་རིག་པ་ལ་ངར་བཏགས་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་བྱེད་དུས་ཙམ་ད་དེ་ལ་དེ་ནས་ཞི་གནས་ཀྱི་ད་ཁོ་རང་འགྲོ་ལུགས་འདྲ་པོ་དེ། དེ་ནས་སེམས་མ་བཅོས་རང་བབས་ལ་ལྷོད་པས་ལྷོད་དེ་ག་ལ་བཞག་ཡ་དེའི་ངང་ལ་གནས་པ་དེ་ལ་གནས་པ་ཟེར། དེའི་ངང་ནས་རྣམ་རྟོག་ཅིག་ཤར་བ་དེ་ལ་འགྱུ་བ་ཟེར་བྱས། དེ་འགྱུ་བ་འགྱུ་ན་འགྱུ་བ་ངོ་ཤེས། གནས་ན་གནས་པ་ངོ་ཤེས་མཁན་ཅིག་གི་དྲན་པ་ཅིག་ཡོད་པ་དེ་ལ་དེ་ནས་རིག་པ་ཟེར་བྱས། གནས་འགྱུ་རིག་གསུམ་ཟེར་མཁན་ད་དེ་ལ་ཟེར་གི་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་རང་བྱས་ནས་བསྐྱངས་ནས་ཨ་ལེ་ལས་དང་པོ་པས་མཉམ་བཞག་བྱས་ནས་བསྐྱངས་ན་མ་གཏོགས་གནས་ཐུབ་ཀྱི་མ་རེད། དེ་ནས་ད་ཚོ་ཅིག་གོམས་ཀྱི་འདུག་ན། དེ་ནས་འགྲོ་ན་དེ་ནས་ཤེས་པ་དེ་མ་ཡེངས་ཚད་ཅིག་ངང་ནས་འགྲོ། བསྡད་ན་ཤེས་པ་དེ་མ་ཡེངས་ཚད་ཅིག་དེ་ནས་ག་འདྲ་ཅིག་གང་དང་གང་ལ་ཡིན་ན་ད་ཁོ་རང་སྒོམ་དེ་ད་ཚོ་འདྲེས་ནས་པ། དེ་ནས་སྒོམ་བཅུག་པ་རེད། དེ་འདྲ་ཅིག་སྒོམ་ན་དེ་ནས་རིམ་པས་ཇེ་དྲག་ཇེ་དྲག་འགྲོ་གི་རེད། ག་ཚོད་དྲན་སོང་། ད་ཏོག་ཙམ་མཉམ་བཞག་བྱེད་པ། ད་ཏོག་ཙམ་ཅིག་མཉམ་པར་བཞག་ད་ཡ། རང་བབས་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དེ་ལ་ད་དེ་འདྲའི་སེམས་མཉམ་པར་བཞག་ག་དེ་ལ་མཉམ་བཞག་ཟེར་མིང་ལ། མིང་ལ་ད་མཉམ་བཞག་ཟེར་གི་རེད། ད་དེའི་ངང་ནས་དེ་ནས་དེ་ཡར་ལངས་ནས་ད་འགྲོ་འདུག་ཀུན་སྤྱོད། དེ་ནས་ཁ་འདོན་བཟླས་བརྗོད་ལ་སོགས་པ་གང་དང་གང་བྱས་དེ་ཐམས་ཅད་རྗེས་ཐོབ་ཀྱི་སྐབས་འདྲ་བོ་རེད། རྗེས་ཐོབ་ཟེར་རྗེས་ཐོབ་ཟེར་དུས་ད་ནི་ད་མཉམ་བཞག་དེ་ལས་ལངས་ཡིན་ས་དེ་རེད། དེ་ནས་ལངས་ནས་ད་རྗེས་ཐོབ་ཐམས་ཅད་ལ་ད་ནི་དེ་ནས་ད་འདི་ཤེས་པ་དེའི་ངང་དེ་མ་ཤོར་ཚད་ཅིག་ཚུགས་མ་ཤོར་ཚད་ཅིག་སྐྱོང་ཐུབ་ན། དེ་མཉམ་བཞག་དེ་ལ་བརྟན་པ་ཐོབ་འགྲོ་གི་ཡོད་རེད། དེ་ནི་དེ་ཟེར་བྱས་ནས་སྐྱོང་དགོས་རེད། ད་མཉམ་བཞག་ད་མཉམ་བཞག་གི་སྐབས་སུ་རང་གི་སེམས་རང་བབས་ལྷུག་ལྷོད་དེ་བཞག་སྟེ། དེ་ནི་རྒྱ་མཚོ་རླུང་གིས་མ་བསྐྱོད་པ་ལྟ་བུ་བྱས་ནས་རང་བབས་ལ་བཞག་དེའི་རྩ་ལས་རྣམ་རྟོག་གི་འགྱུ་བ་འདྲ་པོ་ཅིག་ག་རེ་ཤར་བྱུང་ན། དེ་ནི་རྣམ་རྟོག་ཁོ་རང་ཤར་ཡ། སེམས་ཁོ་རང་གི་སྟེང་ནས་ཤར་རེད། ཡལ་ཡ་དེ་ནི་སེམས་ཁོ་རང་གི་སྟེང་ནས་ཡལ་མ་གཏོགས་གཞན་འགྲོ་ས་ཡོད་མ་རེད། དེ་ཡིན་དུས་ལ་རྒྱ་མཚོའི་རྦ་རླབས་རྒྱ་མཚོ་ལ་ཐིམ་པ་ལྟ་བུ་དེ་ནི་རང་བབས་སུ་ཁོ་རང་བཞག་ན་དེ་ནི་རང་ཞི་ལ་འགྲོ་གི་རེད། དེ་ཡིན་ཙང་དེ་ནི། རྣམ་རྟོག་གི་འཚུབ་མ་ག་རེ་བྱུང་བ་ཐམས་ཅད་རང་བབས་ལ་བཞག་ན་དེ་ནི་རང་ཞི་ལ་བཏང་། དེ་ནས་ད་མཉམ་བཞག་སྐབས་སུ་དེ་འདྲ་བྱེད། ད་མཉམ་བཞག་དེ་ལས་ལངས་ནས་ད་རྗེས་ཐོབ་དེ་ནི་ཟ་ཉལ་འགྲོ་འདུག་ད་དེ་འདྲ་གི་སྤྱོད་ལམ་གྱི་སྐབས་སུ། དེ་མཉམ་བཞག་ལས་ལྡང་ན་དེ་ནི་ལྡང་མ་ཐག་ཏུ་རི་བོང་ཅལ་འདྲོགས་བྱས་ནས་དཔེ་ཐོབ་དེ་ག་ལ་ལངས་ནས་དེ་ནི་དཔེ་མཆོང་རྒྱག་རྒྱབ་བཞག་ག་མིན་པ་ཅིག་གི་ག་ལེ་དལ་བུས་ཡར་ལྡང་། དེ་ནས་ཡར་ལངས་ནས་དེ་ནས་ད་ཅི། དེ་ནས་རང་གི་ད་གནས་ཁང་གི་ཕྱི་ལ་ཕྱིན་ནས་དེ་ནས་ཕྱི་ལ་འགྲོ་དགོས་ན། དེ་འགྲོ་ཡི་དུས་སུ་ཡིན་ན་དེ་ནས་ལུས་སེམས་ལྷོད་པོའི་ངང་ནས་དེ། ལུས་སེམས་ལྷོད་པོའི་ངང་ནས་དེ་ནི་གསུངས་ཡོད་རེད། མིག་གཉའ་ཤིང་གང་ཙམ་བལྟས་ནས་འགྲོ་ལ་སེམས་འཁྲུལ་མེད་ཟེར། དེ་འགྲོ་དུས་ཙམ་ནས་མིག་གཉའ་ཤིང་གང་ཟེར་ད་གཉའ་ཤིང་གང་དེ་ད་འདོམ་པ་གང་ལྷག་ཙམ་ཅིག་རེད། འདོམ་པ་གང་ང་རང་ཚོ་སེམས་ཅན་གྱི་གཉའ་ཤིང་ཡོད། གཉའ་ཤིང་གང་ཙམ་གྱི་ཚད་ལ་དེ་ནི་མིག་དེ་གི་སེམས་པ་ཡ་རང་བབས་སུ་བལྟས་ནས་དེ་འགྲོ་དགོས་རེད། དེ་ནི་འགྲོ་ན་དེ་ནི་སེམས་མ་འཁྲུགས་པ་དེ་དེ་ནི་ཡང་འགྲོ་བའི་སྐབས་སུ་ཡིན་ན་དེ་ནི་སེམས་ལྷོད་པོའི་ངང་ལ་གནས་པའི་དགོས་པ་ཡོད། དེ་མ་བྱས་ག་ས་ག་ལ་མགོ་དཀྲུགས་དེ་ནི་ཀྱང་ནི་དེ་ཕ་ཅིག་ཚོ་ཅིག་བྱས་ན་དེ་ཁོ་སེམས་དེ་དེ་ནང་བཞིན་འཁྲུགས་འགྲོ་ཡོད་རེད། དེ་ཡིན་ཙང་འགྲོ་དུས་བྱས་ན་འགྲོ་བའི་སྐབས་སུ་ཡིན་ན་ལྡོག་པ་དལ་བུ་བྱས། ལྡོག་པ་དལ་བུ་བྱས་ནས་ངང་ནས་དེ་ནི་གཉའ་ཤིང་གང་ཙམ་ལ་མིག་འཕངས་ཚེ་དེ་འདྲ་སེ་འགྲོ། དེ་འདྲ་སེ་འགྲོ། ད་མིག་གིས་དེ་ནི་མིག་གཞན་དག་ལ་ཅིག་ལྟ་བའི་སྐབས་སུ་ཡིན་ན། དེ་མིག་གིས་སེམས་ཅན་ལྟ་ན་ཡང་དྲང་ཞིང་བྱམས་པའི་ཚུལ་གྱིས་ལྟ་གསུངས་རེད། དེ་ནི་མིག་གིས་གཞན་དག་སུ་ལ་བལྟས་ན་ད་དེ་ནི་མིག་ཁོ་རང་བབས་སུ་སེམས་ལྷོད་པོའི་ངང་ནས་བལྟས་དུས་ཙང་ནི་དེ་དྲང་ཞིང་ཟེར། གཞན་དྲང་ཡ་གང་ཡོད་མ་རེད། མིག་ཁ་ཐུག་ཁ་ལ་ལྟ་ཡ་དེ་ལ་ལྟ་དུས་ཙང་ནི་དེ་དྲང་ཞིང་བྱམས་པའི་ཚུལ་གྱིས་ལྟ་ཟེར། དེ་བྱམས་པའི་ཚུལ་གྱིས་སེམས་ལ་ལྷོད་ཡོད། སེམས་ལ་དེ་ནི་བྱམས་པ་དང་ཁོ་རང་རང་གི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ན། དེ་མིག་གི་དེ་ལྟ་སྟངས་དེ་དེ་ལུགས་ཅིག་གི་དེ་ནི་ཞི་བ་ཅིག་ཁོ་རང་མདངས་ཅིག་ཡོད་རེད། དེ་ཡིན་ཙང་དེ་མིག་གིས་སེམས་ཅན་ལྟ་ན་དང་དེ་འདྲ་སེ་དྲང་ཞིང་བྱམས་པའི་ཚུལ་གྱིས་ལྟ་ཟེར། ད་གཞན་ལ་གཏམ་ཞིག་མ་བརྗོད་པའི་སྐབས་སུ་འདྲ་ཅིག་ན་ད་ནི་དཔེ་དེ་ནི་ཐོ་རོ་མོ་རོ་དེ་འདྲའི་གང་བྱུང་མ་བྱུང་དེ་ནི་དེ་འདྲའི་མ་བྱེད་པ་བྱས་ནས་དྲང་ཞིང་སྐད་ཆ་དྲང་ཞིང་འཇམ་པའི་སྒོ་ནས་དེ་ནི་ཕ་གིའི་སེམས་ལ་འབབ་པ། གཞན་གྱི་སེམས་ལ་འབབ་པ། དེ་ནི་བློ་དང་འཐད་པ། དེ་ནི་རྣ་བར་སྙན་པ་དེ་འདྲའི་གི་དེ་ནི་གཏམ་དྲང་པོར་འགྲོ་དེ་འདྲའི་འགྲོ་སོང་། གཏམ་ཅིག་བཤད་ན་དེ་འདྲའི་ཅིག་བཤད་ཟེར། དེ་ནས་ཟ་བའི་སྐབས་སུ་འདྲ་ཅིག་ན་ནི་དཔེ་ཅ་ཅ་ཧུ་ཧུ་ཕུ་ཕུ་ཟེར་བྱས་ནས་དེ་ནས་ཆབ་བྲག་སྒོ་བྲག་དེ་ནས་བ་ཕྱུགས་ཀྱི་རྩྭ་ཟོས་པ་འདྲ་པོ་དང་ནི་དེ་ནས་ཁྱི་གི་དེ་ནས་དཔེ་དེ་ཟོས་པ་འདྲ་པོ་མིན་པ་ཅིག་གི་དེ་ནས་ཁ་ཟས་ཅིག་ཟ་བའི་དུས་སུ་ཡིན་ན་དེ་ནས་རང་བཞིན་ལྷོད་པོའི་ངང་ནས་དེ་ནས་ཟས་དེ་དཔེ་ཁོ་རང་ཟ། ལྷོད་པོ་བྱས་ནས་ལྷོད་པོའི་ངང་ནས་ཟ། བཏུང་བ་ཡིན་ན་དེ་འདྲའི་ལྷོད་པོའི་ངང་ནས་བཏུང་ཟེར། དེ་ནས་དཔེར་ན་ད་དྲི་ཆུ་བཤང་གཅི་འདྲ་ཅིག་འདོར་བའི་སྐབས་འདྲ་ཅིག་ན་བཤང་གཅི་འདྲ་ཅིག་འདོར་ནའང་ད་དེ་ནས་ཁོ་རང་གཞན་གྱིས་མཐོང་ས་དང་། དེ་ནས་ཅིག་དེ་འདྲའི་གི་ཁོ་རང་མང་པོའི་འགྲིམ་ས་དང་དེ་ནས་ཅིག་ས་ གཙུག་ལག་ཁང་གི་ཉེ་འགྲམ་ལ་སོགས་པ་དེ་འདྲའི་ད་གཙང་བར་འོས་པའི་གནས་སུ་དེ་ནི་མིན་པ། རང་བཞིན་གྱི་དེ་ནི་དཔེར་ན་ཁོ་རང་གབ་ནས་ཕར་སྦས་ས་གི་དེ་ནི་ས་གོལ་པོ་ལ་དེ་ནི་དྲི་ཆུ་དང་བཤང་གཅི་ཡིན་ན་དེ་འདྲའི་ཟེར་འདོར། ཤུལ་ཐམས་ཅད་དེ་ནི་ག་ས་ག་ལ་ས་ཆ་རྫས་བཞག་པ་མིན་པ་ཅིག་གིས་དེ་ནི་ཤུལ་ཐམས་ཅད་གཙང་མ་བྱས་ནས་ཡག་པོ་ཤོག་གསུངས་ཡོད་རེད། དེ་ནས་ཟ། ད་ཉལ་ན་དེ་ནས་རང་བབས་སུ་ལྷོད་པོ་ངང་ནས་དེ་ནས་མ་ཁོ་རང་ཉལ་ཁ་དེ་ན་བླ་མ་དཀོན་མཆོག་ལ་གསོལ་བ་བཏབ། དེའི་ངང་དེ་ནས་རང་གི་སེམས་ལྷོད་པོའི་ངང་ནས་དེ་ནས་དེ་བླ་མ་དཀོན་མཆོག་ལ་གསོལ་བ་བཏབ་པའི་ངང་དེ་ནས་དེ་འདྲ་ཟེར་ཉལ་སོང་། ཡར་ལྡང་བའི་སྐབས་སུ་འདྲ་ཅིག་ན་དེ་ནས་ཡང་དཀོན་མཆོག་ཡིད་གསུམ་པོ་ཁོ་ན་ཡིད། དཀོན་མཆོག་དང་རྩ་བའི་བླ་མ་ཡིད་ལ་ལྷང་ངེ་དྲན་པ་ཅིག་གི་ཐོག་དེ་ནས་དེ་ལ་ཁོ་རང་བློ་མོས་གུས་ཀྱི་དེ་ནས་ད་ནི་ཡར་རང་གི་ལུས་ལྡང་བ་དང་ནི་སེམས་ཀྱི་མོས་གུས་ལྡང་བ་མཉམ་དུ་ཡོང་བ་བྱེད་དགོས་རེད་གསུངས། དེ་འདྲ་ཟེར་ཡར་ལྡང་ད་འགྲོ་འདུག་ཟ་ཉལ་སྤྱོད་ལམ་གང་གི་སྐབས་སུ་ཡིན་ན་དེ་ནི་ལུས་ལ་ལྷོད་ཆགས་པ། ངག་ལ་དེ་ནི་ལུས་ལ་ལྷོད་ཆགས་པའི་ཁོ་རང་དལ་ཞིང་སྙོམས་པ། ངག་ལ་ལྷོད་ཆགས་པའི་དེ་གའི་དེ་ནི་སྨྲ་བ་ཉུང་ཞིང་ཚིག་བཙུན་པ། མ་གཞི་གཏམ་ག་རེ་བཤད་ན་དེ་ནི་སྐད་ཆ་ཉུང་ཉུང་། སྐད་ཆ་མང་པོ་ཚར་ཚོར་རེ་མིན་པ། སྐད་ཆ་ཉུང་། སྨྲ་བ་ཉུང་ཞིང་ཚོད་ཟིན་པ། དཔེ་དེ་ལ་མང་ཉུང་གི་ཚོད་ཟིན་པ། གཞན་གྱི་རྣ་བ་ལ་སྙན་པ་དང་ནི་སེམས་ལ་འབབ་པ། དེ་འདྲ་གི་གཏམ་བཤད་ན་དེ་འདྲ་བྱས་ཟེར་གྱི། དེ་ནས་དེ་འདྲའི་ཟེར་བྱས་ནས་ད་ཟ་ཉལ་འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ད་དེ་འདྲ་བྱེད་རེད། དེ་ནས་དེའི་ངང་དེ་ནས་ཆོས་དང་མཐུན་པ་ཅིག་གི་ད་གཙོ་བྱས་སེམས་རྒྱུད་ཆོས་དང་མཐུན་པ་ཅིག་གི་སྒོ་ནས་དེ་རང་ཁོ་རང་ཆོས་ཟེར་མཁན་དེ་ད་སེམས་དུལ་བ་ཅིག་རེད། ད་དུལ་བ་ཉོན་མོངས་པ་མ་ཞི་ཡ་ཅིག་རེད། ད་དེ་འདྲའི་ཅིག་ལ་བརྟེན་པས་ན་དེ་ལྟར། འཁོར་འདས་དབྱེར་མེད་ལྟ་བའི་གདེང་ཆེན་ཐོབ། མཉམ་རྗེས་དབྱེར་མེད་སྒོམ་པའི་རྩལ་ཆེན་རྫོགས། བླང་དོར་བྱ་བྲལ་སྤྱོད་པ་རང་སར་གྲོལ། སྐུ་གསུམ་དབྱེར་མེད་རིག་པའི་ས་ཐོབ་ཤོག། ཐིག་ལེ་ཆེན་པོ་སྐུ་དང་ཞིང་ཁམས་རྫོགས། དམ་ཚིག་ཆེན་པོ་སྤང་བླང་མཚན་མ་དག། ཁྱབ་བརྡལ་ཆེན་པོ་རེ་དོགས་མདུད་པ་གྲོལ། རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར་ཤོག། བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལམ་བཟང་སེམས་ལ་རྫོགས། འཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་ཡིས། མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག།